དང་པོ་དེ་ད་ག་རེ་ཟེར་དགོས་རེད། ང་ཚོ་དེ་རིང་གི་འདི་ཨ་ནི་བགྲོ་གླེང་གི་ནང་ལ་ཆ་ཤས་ལེན་མཁན་རྣམ་པ་ཚོ་རེད། ད་ག་ནང་བཞིན་གི་ད་ང་ཚོ་འདི་ནས་ཅིག་དོ་སྣང་བྱེད་མཁན་གི་ཅིག་ད་སྤྱི་འཐུས་ལས་ཐོག་རེད། ད་ག་ནང་བཞིན་གི་མང་ཚོགས་དེ་རིང་མང་པོ་ཞིག་སླེབས་ཤག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། འདི་དང་མཉམ་དུ་ད་ལྟ་གི་བོད་ཀྱི་དམངས་གཙོ་ཚོགས་པ་གི་ངོས་ནས་ད་ལྟ་གི་རྒྱལ་ཡོངས་དམངས་གཙོ་ཚོགས་པ་ངོས་ནས་ཨ་ནི་འདི་འདྲའི་གི་བགྲོ་གླེང་འདི་འདྲ་ཞིག་གོ་སྒྲིག་བྱེད་ཡ་དེ་ཧ་ལས་པ་གི་ད་གོ་སྐབས་ཆེན་པོ་ཨ་ནི་དུས་དང་དགོས་མཁོ་སྒང་ནས་ཏག་ཏག་མཚམས་འདྲ་བ་གི་འདི་འདྲའི་ལྷག་པར་དུ་ད་ང་ཚོ་དེ་རིང་གླེང་ཡ་དེ་2011་གླེང་གི་ཡོད་རེད་དེ། ད་2011་ཟེར་ན་མ་ཟེར་ན་ད་ལྟ་ཟླ་བ་གཅིག་དང་ཉི་མ་གཅིག་གཉིས་ཀྱི་རྗེས་ལ་2000་གི་ད་རང་ཚར་འགྲོ་གི་རེད། དེ་ཚང་མ་ང་ཚོ་དུས་ཚོད་སྒང་ནས་ར་ད་ག་རེ་ཟེར་དགོས་ཅིག་ཕུ་རྒྱག་ཟེར་ན་འདྲ། འདི་འདྲའི་གི་དེ་ཡོང་ཙམ་མ་ད་འདི་འདྲའི་གི་ཡང་ཅིག་ཁོ་ཚོ་གོ་སྒྲིག་བྱས་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡིན། ད་དེ་ནས་ད་དེ་རིང་གི་བགྲོ་གླེང་གི་ཁོ་རང་བརྗོད་གཞི་སྒང་ནས་བཤད་ན། ད་2011་ལོ་གལ་གནད་དང་ད་ལྟའི་ང་ཚོ་དམངས་གཙོ་ཟེར་ཡ་འདི་རེད། འདི་ཅི་ཟེར་མ། ད་དང་པོ་དེ་ལ་2011་ལོ་གི་གལ་གནད་ཟེར་ཡ་འདི་ལ་ང་ཚོ་ཅིག་བསམ་བློ་འདྲ་ཞིག་བཏང་ན། ད་ཚང་མ་ལོ་གི་མཁྱེན་མཁྱེན་པ་རེད། 2011་ལོ་ད་ང་ཚོ་ཅིག་བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་གི་བོད་མི་མང་སྤྱི་འཐུས་གི་ང་ཚོ་ད་ཅིག་འོས་བསྡུ་ཆེན་མོ་འདི་སླེབས་ཡོང་གི་རེད། འདི་ཁོ་རང་གི་ནས་ད་རང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕྱོགས་གཞན་ནས་བཤད་ཡོང་ན། སྤྱིར་བཏང་གི་ང་ཚོ་གི་ད་ཅིག་དམངས་གཙོ་གི་འཕེལ་རིམ་ཟེར་ན་འདྲ། འདི་སྒང་ནས་ཡང་ཁོ་2011་ལོ་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་ཅིག་རྩ་ཁྲིམས་ལ་འདི་ཚོ་བཅོས་ནས་91་གི་ལོ་ནས་2001་བར་དུ་ཅིག་དེ་2001་ནས་2011་བར་དུ་འགྲོ་ཟེར་མ། ང་ཚོ་ཅིག་དམངས་གཙོ་གི་འཕེལ་རིམ་སྒང་ནས་ཡང་གོམ་པ་ཤུགས་ཆེན་པོ་ཟིག་སྤོ་ཡོད་གི་ཡ། འདི་སྒང་ནས་འདི་ཚོར་ང་ཚོ་ཡང་ཅིག་ཕྱོགས་བསམ་བློ་གཞན་ནས་བཏང་ན་ཧ་ལས་པའི་ཅིག་ང་ཚོ་ཅིག་དམངས་གཙོ་གི་འགྲོ་སྟངས་སྒང་ནས་ཡང་གལ་ཆེན་པོ་ཆགས་ཀྱི་ཡོད་བ། འདི་གཅིག་རེད། ད་ནི་གལ་ཆེ་ཤོས་ད་ནང་གཞན་པ་དེ་ག་རེ་ཟེར་ན། ད་2011་གི་དོན་དག་ཟིག་ང་ཚོ་ཐག་བཅད་ཚར་བའི་རྗེས་ལ། ང་ཚོ་མིག་རྒྱང་དེ་ཐག་རིང་བྱེད་དགོས་རེད་མ་གཏོགས་2011་གི་བཀའ་བློན་ཁྲི་པ་དེ་རང་མ་རེད། 2011་གི་ལོ་ག་སྲིད་ད་མང་འདི་སྤྱི་འཐུས་དང་བཀའ་བློན་ཁྲི་པ་སུ་ཡིན་པ་ན་འདེམས་ཚར་བའི་རྗེས་ལ། ང་ཚོ་དེའི་རྗེས་ཀྱི་ལོ་དཔེར་ན་2015་བར་དུ་ང་ཚོ་ད་ལྟ་ནས་བསམ་བློ་ཐོངས་དགོས་པ་གི། ད་ནང་བཞིན་གྱི་2021་བར་དུ། དཔེར་ན་ང་ཚོ་བཀའ་བློན་ཁྲི་པ་སླེབས་པ་ན་ཁོ་སྐབས་གཉིས་ལ་བཞུགས་ཆོག་གི་ཡོད་པ་ཡིན་ཙང་། འདི་འདྲའི་གི་ང་ཚོ་ཅིག་ཕུགས་རྒྱང་རིང་པོ་ཞིག་ལ་བསམ་བློ་བཏང་ནས། ད་འདིའི་བར་ལོགས་འདི་ག་རེ་ཆགས་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་གི་བར་ཡང་ཤུགས་ཆེན་པོ་ཟིག་ཡ་ར་ང་ཚོ་ག་ཞིག་གི་སེམས་ཁྲལ་ཚང་མ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གི་ད་ཚང་མས་མཁྱེན་མཁྱེན་པ་རེད། བོད་ནང་ལོགས་དང་ད་སྤྱིར་བཏང་གི་ང་ཚོ་བོད་ཀྱི་གནས་སྟངས་འདི་ར། ད་ཅིག་ལོ་ཕར་རྒྱང་གི་རྒྱང་གི་སོང་ན་ང་ཚོ་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་བ། ད་ཁ་སང་དེ་རིང་བོད་ནང་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། ད་ང་ཚོ་ན་ནིང་རེད་ད་ལོ་རེད་ཚང་མ་གསལ་བོ་ཡོད་རེད། འདི་ཅི་ཟེར་མ། ད་2011་ལབ་དུས་ཙམ་མ་ང་ཚོ་ཚང་མ་ལོ་ལ་ཅིག་ཐོབ་ཐང་ཟེར་ཡ་དང་ཅིག་ཁེ་དབང་ལེན་ཙམ་མ་ཡིན་པ་ཅིག་ང་ཚོ་ལ་འགན་ཆེན་པོ་ཟིག་ད་ཅིག་བོད་ཀྱི་ལོ་རྒྱུས་དང་མི་རིགས་ཀྱི་ངོས་ནས་འགན་ཆེན་པོ་ཚུར་ཡོང་གི་ཡོད་ཙམ་མ། ང་ཚོ་འདི་ངེས་པར་དུ་བསམ་བློ་གཟབ་གཟབ་ཟེར་ན་འདྲ། ཚང་མ་ལོ་གི་དེ་ཅིག་ག་དུས་ན་འདི་འདྲའི་གི་ཅིག་རུབ་རུབ་འདྲ་བྱས་ནས་ནི་ཕར་ཚུར་སྐད་ཆ་བཤད་ནས་ཨ་ནི་ཅིག་དེ་ལ་གྲ་སྒྲིག་འདྲ་བོ། འདི་ཟེར་མ། 2011་ལོ་གི་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་གི་གལ་ཆེ་ལུགས་ལ་ཁ་ནས་བཤད་ན། ད་སྤྱིར་བཏང་འདི་ནས་འདྲ་བོ་ཟིག་རེད། ད་ང་ཚོ་མར་བགྲོ་གླེང་སོང་འགྲོ་ཙམ་མ་ནས་རིམ་པས་རིམ་པས་མར་ག་རེ་ཟེར་དགོས་རེད། རྣམ་པ་ཚང་མ་ལོ་ཅིག་དགོངས་ཚུལ་འདྲ་བོ་མར་ཡོང་གི་རེད་བསམ་གི་འདུག་ད་དེ་གཞི་ནས་ད་ལྟ་གཅིག་ག་རེ་ཟེར་ན། ང་ཚོ་ད་ལྟ་གི་ད་དཔེར་ན་བཀའ་བློན་ཁྲི་པ་དང་སྤྱི་འཐུས་ར་འདི་གི་འོས་འདེམས་ལྷན་ཚོགས་མ། ད་ཚང་མ་ལོ་གི་བསམ་བློ་གང་དྲན་ད་མི་ཟིག་ཚད་ད་བ་རེད། སོ་སོ་བསམ་བློ་ནང་ལ་སུ་ཡོང་དགོས་ན། སུ་ལ་འོས་ཤོག་བླུག་གི་ད་ལྟ་ནས་སོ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 ་བསམ་བློ་ནང་ཅིག་མི་གཅིག་ཚད་གི་མང་ཆེ་བ་དེ་ནས་འདྲ་བོ་ཞིག་གོམས་ད་བྱས། ཨ་ལས་དང་པོ་ངས་བསམ་ན། ང་ཚོ་ད་ལྟ་མི་དེ་མ་འཚོལ་བའི་སྔོན་ལ་མི་དེ་ལ་བྱེད་དགོས་པ་གི་ལས་ཀ་ག་རེ་ཡོད་རེད། འགན་ག་རེ་ཡོད་རེད། དེ་ང་ཚོ་ཡིན་གཅིག་མིན་གཅིག་འཚོལ་དགོས་ཀྱི་འདུག་བསམ་གྱི་འདུག་ཁོ་བཀའ་བློན་ཁྲི་པ་ཡིན་ན་འདྲ། སྤྱི་འཐུས་ཡིན་ན་འདྲ། ཁོ་ཚོ་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་དུས་ཚོད་ཀྱི་གནས་བབ་ཀྱི་སྒང་ནས་མར་ཡོང་ཙམ་མ། ལས་དང་པོ་དང་པོ་ཁོ་ལ་ངེས་པར་དུ་འཁྱེར་དགོས་པ་གི་འགན་དང་། ཨ་ནི་ལས་དོན་ག་རེ་འགྲོ། མི་རིགས་ཀྱི་གནད་དོན་གྱི་ལས་ཀ་འདི་ཚང་མ་དང་པོ་འདི་ངོས་ཟིན་པ་བྱས། འདི་ངོས་ཟིན་ཚར་བའི་རྗེས་ལ་ ཨ་ནི་ཨ་ལས་ད་ལས་ཀ་འདི་བྱེད་ཐུབ་མཁན་གི་མི་སུ་རེད། ད་ང་ཚོ་གཞི་ནས་གོམ་པ་རྒྱག་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ཡིན་ན་ད་དེང་སང་ད་ག་རེ་ཟེར་ན་ད་མང་པོ་ཟིག་གི་སོ་སོ་གི་ད་ཅིག་འདོད་ཕྱོགས་ཟེར་ན་འདྲ། འདི་འདྲའི་གི་དང་པོ་མི་གཅིག་འཚོལ་བསྡད་པ་གི་རྣམ་པ་དེ་ཤུགས་ཆེན་པོ་ཡོང་གི་འདུག་དེ་ཡིན་ཙང་མ་ང་ཚོ་ད་ལྟ་གི་བགྲོ་གླེང་གི་གོ་རིམ་ཁྲོད་ནས་དང་པོ་དང་པོ་དེ་སོ་སོ་གི་མི་དེ་ལ་འགན་ག་རེ་ཟིག་བཞག་གི་ཡིན་མིན་འདི་ཚོ་སྒང་ལ་བསམ་བློ་གཏོང་དགོས་པ་དེ་ཧ་ལས་གལ་ཆེན་པོ་བསམ་གི་འདུག་ད་དེ་ནས་ད་ལྟ་ང་ཚོ་དམངས་གཙོ་གི་སྐོར་རེད། དམངས་གཙོའི་སྐོར་འདི་ད་ལྟ་ང་ཚོ་རྗེས་ལ་ཞིག་ཕལ་ཆེར་དུས་ཚོད་ཅུང་ཐོག་ཁ་བོ་རེད། དེ་ཁ་ཐག་ང་ཚོ་ཤེས་དགོས་ངེས་ཡིན་ན་སྤྱིར་བཏང་གི་དམངས་གཙོ་འདི་ད་ང་ཚོ་ཡག་པོ་རེད་ལབ་ན་ནི་ཡག་པོ་རེད། ཡིན་ན་ཡང་ང་བསམ་ན་ད་ལྟ་བར་དུ་ད་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་མར་གསོལ་རས་གནང་བཞག་པ་རེད་ལབ་དགོས་རེད། ང་ཚོ་མང་ཆེ་བ་ཅིག་ལྟ་བ་དང་རིགས་ལམ་ཙམ་ཞིག་གི་སྒང་ནས་དམངས་གཙོ་འདི་ལག་ལེན་བྱེད་ཀྱི་ཡོད་མ་གཏོགས་དངོས་གནས་དྲང་གནས་ཀྱི་ལག་ལེན་རང་གི་སྒང་ནས་འདི་དམངས་གཙོ་གི་རྒྱལ་ཁབ་གཞན་པ་དང་བསྡུར་སོང་ན་ནི་ང་ཚོ་ད་ལྟ་དེ་ཤུགས་ཆེན་པོ་མི་འདུག་འདི་རྐྱེན་གྱིས་འདི་ལ་གཟབ་གཟབ་བྱས་ནས་བསམ་བློ་བཏང་ན་མ་གཏོགས་རྗེས་ལ་ང་ཚོ་ཅིག་ལྟ་གྲུབ་ར་འདི་ཆ་ཚང་གི་ཅིག་འོ་ཁྲིད་ད་འདི་སྒང་ནས་མེད་རེད་ཙམ་མ། ང་ཚོ་དམངས་གཙོ་འདི་ད་ལྟ་གི་འདི་རིགས་ཟིག་ཆགས་ཀྱི་རེད་དང་མ་རེད་འདི་ཕལ་ཆེར་ང་ཚོ་ཚང་མ་ལོ་ད་ལྟ་བསམ་བློ་གཏང་དགོས་པ་ཞིག་རེད་བསམ་གི་འདུག་ད་དེ་ཡང་དུས་ཚོད་གང་ད་ལྟ་ནས་ཁོ་རང་བཏང་ན་ཡིན། ཨ་ནི་རྗེས་ལ་ཞུ་ཆོག་ཞུ།